ཟླ་བ་འདིའི་ཕྱི་ཚེས་17ཉིན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་རྣམས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ་ད་བར་ལོ་ངོ་28འཁོར་བའི་ཉིན་མོ་དེར། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་གྱི་ནང་བོད་མི་རྒན་གཞོན་ཕོ་མོ་བསྡོམས་པས་300སྐོར་ཞིག་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་སྐུ་འཁོར་དང་བཅས་པའི་གནས་སྟངས་གསལ་སྟོན་གྱིས་ཁོང་རྣམ་པས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་སོང་ལ། སྐབས་དེར་སྦེལ་ཀོབ་ནས་ཡིན་པ་བགྲེས་སོང་པ་སངས་ཚེ་དབང་ལགས་ཀྱིས་གསུངས་དོན་ལ་པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་བྱུང་སྟེ་རྒྱལ་བ་ཡབ་སྲས་རྣམ་གཉིས་ཞལ་འཛོམས་ཡོང་རྒྱུའི་དམིགས་ཡུལ་བཅངས་ཏེ་ལས་འགུལ་འདིའི་ནང་ཚོགས་ཞུགས་གནང་བ་ཡིན་ཞེས་གསུངས་གནང་བྱུང་། སྔོན་མ་མི་རབས་རྒན་པའི་གི་བཤད་ཚུལ་ཡོད་རེད། གནམ་ལ་ནི་ཉི་ཟླ་གཉིས་དང་ས་ལ་རྒྱལ་བ་པཎ་ཆེན་ཟེར་ཏེ་དེ་ཡིན་དུས་ཙམ་པ་ནི་པཎ་ཆེན་རིན་པོ་ཆེ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་བླ་ཆེན་ཡོད་ན་མེད་ན་ཅིག་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་དེ་ཡིན་དུས་ཙམ་པ་ཡིན་ན་གལ་ཆེ་བའི་གི་བླ་ཆེན་ཅིག་རེད། དེ་སོང་ཙང་ཡིན་ན་ད་ད་ལྟ་བོད་ནས་གི་བཙོན་ཁང་ནང་ལ་ཡོད་དུས་ཙམ་པ་འདི་གློད་གྲོལ་ཡོང་ཡ་འདི་གལ་ཆེན་པོ་རེད། རྒྱ་ནག་གི་བསམ་བློ་བཏང་ཡ་འདི་གལ་ཆེན་པོ་རེད། ད་དངོས་གནས་དྲང་གནས་ཀྱི་ཕ་གི་བོད་མི་རིགས་ཀྱི་བླ་སྲོག་དེ་མ་སོང་ན་འདི་རེད། ཡང་ཀོ་ལེ་གྷལ་གཞིས་ཆགས་ནས་ཡིན་པ་པད་མ་དབྱངས་སྐྱིད་ལགས་ཀྱིས། པཎ་ཆེན་བླ་མ་ག་ཅིག་ཨ་ནི་ཕ་མ་ཡབ་ཡུམ་གཉིས་ཀ་མཉམ་དུ་ཨ་ནི་ཁོང་ཚོ་འཛིན་བཟུང་བྱས་ནས་ཡ་ལོ་28འཁོར་གྱི་འདུག་ར། ཨ་ནི་འོན་ཏེ་ད་ང་ཚོ་འདི་ལ་ཨ་ནི་སྐད་འབོད་རྒྱག་ག་སླེབས་ཡིན། ཨ་ནི་སྐད་འབོད་རྒྱག་ན་ད་ང་ཚོ་མི་མང་ཚང་མ་ཕར་ཚུར་མཉམ་ཞུགས་བྱས་ནས་སྐད་འབོད་རྒྱག་ན་ཨ་ནི་དེ་ད་ཡག་པོ་ཡོང་གི་རེད་བསམ་གི་འདུག་གང་ཡིན་ན་མི་ཚོ་ད་ཧ་མ་གོ་མཁན་དེ་ཚོ་ད་དེ་ཧ་གོ་གི་རེད་བསམ་ནས་ཡ། ཨ་ནི་ཅིག་ད་ང་རང་གི་བསམ་ཚུལ་ཐོག་ནས་འགྲོ་རེད་ར། ཨ་ནི་པཎ་ཆེན་བླ་མ་ཡིན་ནའི་ད་མི་མང་ཆེ་ཧ་གོ་གོ་ད་ཁ་ལོ་གདོང་པ་མཐོང་མ་མྱོང་ར་ཞིག་རེད། ཡག་པོ་མཐོང་མ་མྱོང་ཙང་ཨ་ནི་མི་ཚང་མ་གཅིག་གིས་གཅིག་ཕར་ཚུར་འདི་བྱས་ན་ཨ་ནི་འདི་ཧ་གོ་གི་རེད་བསམ་གི་འདུག་ར། འོ་དེ་ཨ་ནི་ང་རང་ཚོ་ཨ་ནི་སྐད་འབོད་རྒྱག་ག་སླེབས་ཡིན། ཡང་ཧུན་སུར་ནས་ཡིན་པ་བགྲེས་སོང་ཚེ་དབང་ནོར་བུ་ལགས་ཀྱིས་གསུངས་དོན་ལ་པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་ཐུབ་པ་ཡིན་ན་བོད་བསྟན་པ་ཆབ་སྲིད་ཐོག་ཕན་ཐོགས་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ལས་འགུལ་འདིའི་ནང་མཉམ་ཞུགས་གནང་བ་ཡིན་ཞེས་གསུངས་གནང་བྱུང་། ད་གནད་འགག་ཆེན་པོ་ཞེ་པོ་རེད། ད་ག་རེ་ཡིན་ན་མི་མང་པོ་ལ་སྐད་འབོད་རྒྱབ། ད་ག་ནས་ང་རང་ཚོ་ཞབས་བརྟན་བྱེད་ཡ་ད་ག་རེ་ཡིན་ན་དེ་འདྲའི་སྐོར་ལ་ད་བཟང་སྤྱོད་ཐོག་ནས་ང་ཚོ་དེ་བྱེད་ཡ་མ་གཏོགས་དྲག་པོ་ཐོག་ནས་ང་ཚོ་ཡོང་ཡོད་མ་རེད་བ། དེ་འདྲ་ཞིག་སྐོར་ལ་ང་ཚོ་གནད་འགག་ད་མ་ལོས་ཡིན་ན་ང་རང་ཚོ་བོད་ཆབ་སྲིད་ལ་ཕན་གི་རེད་བ། ག་རེ་ཡིན་ན་བོད་ཆབ་སྲིད་བོད་བསྟན་པ་ཆབ་སྲིད་ལ་ཕན་ཡ་ལ། དེ་བཞིན་སྦེལ་ཀོབ་ནས་ཡིན་པ་བོད་པའི་གཞས་པ་བུ་ཆུང་ལགས་ཀྱིས་བརྗོད་དོན་ལ་པཎ་ཆེན་རིན་པོ་ཆེ་མཆོག་རྒྱ་གཞུང་གིས་གློད་གྲོལ་ཡོང་རྒྱུར་བོད་མི་ཚང་མས་འགན་འཁུར་དགོས་པ་བརྗོད་བྱུང་། ང་ཚོ་འདི་ག་ལ་ལས་འགུལ་མུ་མཐུད་ནས་སྤེལ་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ན་པཎ་ཆེན་རིན་པོ་ཆེ་ལ་ང་ཚོ་བོད་ཀྱི་རྩ་དོན་སྒང་ལ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་ཤོར་བའི་སྐབས་སུ་ལ་བོད་ཀྱི་རྩ་དོན་ཆེད་དུ་རྒྱ་མི་མཉམ་དུ་འདུག་བྱས་ནས་སྐུ་ལས་བསྐྱོན་ནས་ཨ་ནི་སྡུག་བསྔལ་འདུག་བྱས་ནས་མྱངས་ནས་བསྡད་རེད་ཟེར་བ། ཨ་ནི་བྱས་ཙང་ང་ཚོ་ཚང་མས་ཀྱིས་མུ་མཐུད་ནས་དོ་སྣང་བྱས་དང་མུ་མཐུད་ནས་ལས་འགུལ་སྤེལ་ཏེ་གལ་ཆེན་པོ་དཔེ་མཐོང་གི་འདུག་གོང་ཞུས་ལས་འགུལ་དེ་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ས་གནས་ཁག་གསུམ་གྱི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་ལ། ལས་འགུལ་དེའི་དགོས་དམིགས་སྐོར་ལ་ཧུན་སུར་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་རྟ་མགྲིན་ཚེ་དབང་ལགས་ཀྱིས་གསུངས་དོན་ལ། འདི་དེ་རིང་གི་གཅིག་དམིགས་ཡུལ་ཨ་ནི་ང་ཚོས་ལས་འགུལ་འདི་གོ་སྒྲིག་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ད་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་རྗེས་ལོ་ངོ་28འཁོར་ཡིན་དུས་ཙང་དེ་ད་ལྟའི་ཆ་ལ་པཎ་ཆེན་རིན་པོ་ཆེ་གར་སོང་ག་མེད་ཡོད་མེད་ང་ཚོ་སུ་གཅིག་གིས་མཁྱེན་རྟོགས་མེད་ཡིན་དུས་ཙང་ནི་ཨ་ནི་དེའི་ཐོག་ལ་ང་ཚོ་གཅིག་རྒྱ་ནག་གཞུང་ལ་ཕར་གཅིག་ད་པཎ་ཆེན་རིན་པོ་ཆེ་དགུང་ལོ་དེ་ག་ཕེབས་ཚར་རེད། ཨ་ནི་དེའི་ཐོག་ལ་ག་པར་ཡོད་མེད་ཀྱི་གཅིག་དེ་ང་ཚོ་འདི་འདྲས་ཅིག་གསལ་བཤད་དགོས་ཡ་ཡོད་པ་དང་ཨ་ནི་ད་འདི་ང་ཚོའི་ལས་འགུལ་འདི་སྤེལ་བའི་ཐོག་ནས་ཨ་ནི་ང་ཚོའི་མེ་སུར་རྫོང་དཔོན་བརྒྱུད་ལ་ཡ་ཨ་ནི་མེ་མོ་རན་ཌམ་ཅིག་འདུག་སེ་ཡ་ང་ཚོ་འབུལ་གྱི་ཡོད། དེ་མིན་ད་རེས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་གཞིས་ཁོངས་དེའི་ནང་གི་བོད་མི་ཚོས་རྒྱ་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་སྨོན་ལམ་གསོག་སྒྲུབ་གནང་ཡོད་པ་རེད་འདུག་ལ། གཞན་ཡང་ད་རིང་བཞུགས་སྒར་རྡ་རམ་ས་ལ་དང་རྒྱ་གར་རྒྱལ་ས་ལྡི་ལི་གཙོས་པའི་ས་གནས་ཁག་ཅིག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་ཞི་བའི་ལས་འགུལ་སྤེལ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།